ང་ཚོའི་གི་གཏམ་བཤད་པ་གཉིས་པ་འདི་ཨ་ནི་ང་ཚོ་གི་རྒན་བློ་བཟང་འཇམ་དབྱངས་ལགས་ཡིན། རྒན་ལགས་ཕེབས་རོགས་གནང་། རྒན་ལགས་དྲི་བ་འདི་འདི་ཡིན། རྒན་བློ་བཟང་འཇམ་དབྱངས་ལགས། རྒན་ལགས་དྲི་བ་འདི་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད། ག་ཟེར་ན་ད་འདི་ང་ཚོ་དམངས་གཙོ་ཀ་བ་གསུམ་ལ་ད་གང་བྱས་ཏེ་ཆགས་བསྡད་ཀྱི་འདུག་ང་ཚོ་དམངས་གཙོ་ཀ་བ་གསུམ་འདི་རྒྱུན་གནས་དང་ཨ་ནི་གཞི་རིམ་མི་མང་རེ་འབོད་ཀྱིས་ཨ་ནི་ང་ཚོའི་གི་འབོད་སྐུལ་ཞུ་ཡས་དང་ང་ཚོའི་གི་ད་འདུག་ད་ལྟ་ཡ་དཀའ་ལས་བརྒྱབ་དང་རྒྱབ་བཞིན་པ་ཞིག་རེད། དེ་ལ་ཨ་ནི་རྒན་ལགས་ཀྱི་བསམ་ཚུལ་དང་ཨ་ནི་དགོངས་འཆར་གསུང་རོགས་གནང་ཟེར་ཞུ་ཡས་ཡིན་རྒན་ལགས། ལགས་སོ། ནི། གངས་རི་ར་བས་བསྐོར་བའི་ཞིང་ཁམས་དེར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་། ཨ་ནི། བསྟན་འཛིན་རྒྱ་མཚོར་གུས་ཕྱག་སྔོན་དུ་བཏང་ནས། ད་དེ་རིང་འདིར་ང་རང་ཚོའི་ཐད་གཏོང་གི་རོགས་པ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་གཞི་རིམ་མི་མང་གི་ནི། ཚོགས་གཙོས་གཙོས་པའི་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་དེ་རིང་ང་འདི་གོ་སྐབས་རག་ཅིག་གནང་བ་དེ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་དང་། ད་དེ་ཡང་དེ་ང་རང་དེ་ཤེས་འདོད་དང་བྱེད་འདོད་རེ་ཆེན་པོ་བྱས་ནས་ཡོང་རྒྱུ་གང་ཡང་མེད། ཨ་ནི་ད་ང་རང་ཚོ་སྤྱི་ཚོགས་ནང་ལ་ཡོད་པ་དེ་ག་རེ་བྱས་ན་ཅིག་གནད་དོན་ཁག་ཅིག་ལ་རྙོག་དྲ་ཆགས་བསྡད་པ་དང་ཕྱི་ནས་དོན་ཡག་པོ་ཞིག་གྲུབ་ཡིན་ན་ནང་ལ་ཡག་གི་དེ་བཀྲ་མ་ཤིས་པ་ཆགས་སྡོད་ཡ་དེ་ཡག་པོ་ཞིག་མི་འདུག་བསམ། ད་ལས་བྱ་ནས་ཡོང་པ་ཡིན། ད་ད་ལྟ་སྐབས་སུ་བབ་པ་ནི་འཕྲིན་ལས་རྡོ་རྗེ་ལགས་ང་ལ་དྲི་བ་གནང་གི་ཡིན་ན། ད་དཔའ་བོ་ད་གལ་མ་ད་ག་འདྲ། ངའི་ཕ་ཡུལ་ལ་ག་དེ་ཨ་ནི་བཟང་སྤྱོད་རེ་ཞབས་ལ་ཁང་པ་རང་ནང་དེ་བས་བཅུག་ཡོད་མ་རེད་ཡ། འོ་དེ་ག་དེ་དེ་ཞུ་ཡ་ཡིན། ད་ད་ལྟ་སྐབས་སུ་བབ་པའི་དྲི་བ་དེ་ནི། མང་གཙོའི་ཀ་བ་གསུམ་གྱི་གལ་གནད་དང་དེ་ལ་གཞི་རིམ་མི་མང་གིས་ཨ་ནི་འབོད་སྐུལ་བྱེད་དགོས་པའི་རྒྱུ་མཚན་གསུངས་པ། ད་དེ་དྲི་བ་དངོས་གནས་གལ་ཆེན་པོ་འདུག་ཨ་ནི་ད་མང་གཙོའི་ཀ་བ་གསུམ་གྱི་གལ་གནད་གསུང་དུས་ཙམ་ག་ད། ངས་གོ་བདེ་བདེ་བྱེད་བྱ་འདུམ་བདེ་བདེ་བྱེད་བྱ་མ་ཞུ་ཡ་ཡིན། མང་གཙོའི་ཀ་བ་གསུམ་གྱི་གལ་གནད་ཟེར་དེ་ནམ་རྒྱུན་ངས་ང་རང་བསམ་བློ་བཏང་སྟངས་རེ་བྱས་པ་ཡིན་ན་དེ་ནུས་པ་གསུམ་སྐོར་ལ་བཤད་ཀྱི་ཡོད། ནུས་པ་གསུམ། ནུས་པ་གསུམ་ཟེར་ན་ག་རེ་ཡིན་ཟེར་ན་ང་རང་ཚོས་ད་དང་པོ་དེ་ནི་ཅིག་འཐབ་རྩོད་བྱེད་ན་ང་རང་ཚོའི་ལྟ་བ་ག་རེ་ཡིན་ན་མིན་ན་འཐབ་རྩོད་བྱེད་སའི་ས་ཆ་དེ་ཞིང་ཁ་དུ་མ་སོང་ན་དེ་མང་གཙོའི་ཀ་བ་དེ་ང་རང་ཚོ་མེད་ན་ན། ང་རང་ཚོ་འཐབ་རྩོད་བྱེད་ཡ་ས་གཞི་དུ་མ་སོང་ན་མེད་པ་ཆགས་ཀྱི་འདུག་བ། འོན་ཏེ། དེའི་སྐོར་ནས་ཨ་ནི་དང་པོ་ནུས་པ་དང་པོ་དེ་ག་རེ་ཡ་ར་ཟེར་ན། ང་རང་ཚོའི་ཕྱི་ལོགས་ལ་སྐད་འབོད་བྱེད་མཁན། ད་དཔེར་ན། གསུམ་བཅུའི་དུས་ཆེན་སྐབས་དུ་སྐད་འབོད་བྱས་ཐུབ་ལ་སོགས་པ། ཨ་ནི་མི་མང་གི་ད་ཞུ་གཏུག་ལས་འགུལ་བོད་ནང་ལ་རང་ལུས་མེ་སྲེག་བཏང་མཁན། ད་མདོ་དོན་ཚང་མ་ཕྱི་ལོགས་ལ་ང་ཚོ་ངོ་རྒོལ་བྱེད་ཡ་ཅིག་དེ་དག་ནུས་པ་ཐོན་ཡ་དེ་ག་རེ་ཐོན་དགོས་རེད་ཟེར་ན། ཨ་ནི་མང་གཙོ་ཀ་བ་གསུམ་གྱི་ཐོན་གྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ད་ངས་གོ་བདེ་བྱས་དཔེ་མཚོན་རེ་ཅིག་ཞུས་པ་ཡིན་ན། ད་ནི་མེ་མདའི་ད་ངས་དམག་རྒྱག་རུ་ཞུགས་མེད། ད་ནི་དཔེ་མཚོན་རེ་ཅིག་ཞུས། ད་གོ་བདེ་བྱས་ད་ནི་མེ་མདའི་མདེའུ་གཅིག་ལག་པས་འདུག་ཞུས་པ་ཡིན་ན། མི་གཅིག་ལ་ཞུས་པ་ཡིན་ན་མི་དེ་ལ་རྨ་འགྲོ་བཟོ་གི་རེད་མི་འདུག་གས་མཐོང་མ་རེད་པ། ད་ཡིན་ན་མེ་མདའི་ནང་ལ་བླུགས་བྱས་བརྒྱབ་པ་ཡིན་ན། ཁོ་ནུས་པ་ཤུགས་ཆེ་ནུས་པ་ཁོ་རེ་འདྲ་གི་མ་རེད་པ། དེ་འདྲ་སོང་ཙང་བོད་མི་མང་གཙོ་ཀ་བ་གསུམ་དེ་ནི་ང་རང་ཚོས་འཐབ་རྩོད་བྱས་པའི་ནུས་པ་ལ་མེད་དུ་མི་རུང་བ་གཅིག་ཡིན་པ་གཅིག་འོ་དེ་ནུས་པ་དང་པོ་དང་དོན་ཚན་དང་པོ་དེ། རྒྱུ་མཚན་དེ་འདྲ་སོང་ཙང་གཞི་རིམ་མི་མང་གིས་ད་ང་ཚོའི་དམངས་གཙོ་ཀ་བ་གསུམ་དགོས་ཡོད་ཟེར་ཡ་དེ་དངོས་གནས་དོན་སྙིང་གསུམ་པ་དང་ང་རང་ཚོས་བོད་མི་རིགས་ཚང་མ་ལོག་ལ་གོ་བདེ་བ་ཞིག་རེད་མི་འདུག་ཅིག་དེ་ཕྱོགས་པོ་དང་ཕྱོགས་རིས་དང་ཅིག་སྐད་ཆ་རྩ་བ་ཉིད་ནས་མ་རེད། འདི་དངོས་གནས་ང་རང་ཚོའི་ནུས་པ་དང་སྲ་བརྟན་གཏོང་ཡ་ཅིག་དེ་དགོས་ཡ་དེ་གལ་ཆེན་པོ་རེད། ད་ནུས་པ་གཉིས་པ་དེ་ག་རེ་བཤད་ཀྱི་ཡོད་ཟེར་ན། ང་རང་ཚོ་ཆབ་སྲིད་ཀྱི་ནུས་པ་ག་འདྲ་ཞིག་སྤེལ་བ་ཡིན་ན། དེ་ལ་དམངས་གཙོའི་རྒྱབ་སྐྱོར་ག་འདྲ་ཅིག་ཡིན་ན་འདྲ། ད་ཅིག་དཔལ་འབྱོར་རྒྱབ་རྟེན་མེད་ན་མེད་དུ་མི་རུང་བ་དེ་རེད། དཔལ་འབྱོར་རྒྱབ་རྟེན་མེད་ན་ང་རང་ཚོ་ཆབ་སྲིད་ཀྱི་ལམ་ཁ་ག་འདྲ་ཅིག་ནས་འགྲོ་ཐུབ་མེད་པ་ཡིན། འགྲོ་ཐུབ་ཡ་མེད་པ་ཡིན་ཙང་། ད་མང་གཙོ་ཀ་བ་གསུམ་དེ་གལ་གནད་ཆེན་པོ་ཅིག་རེད། དཔེ་མཚོན་རེ་བྱ་ཤེས་ན་ང་ཚོ་ལོ་ཤས་གོང་ལ་ང་རང་ཚོའི་གྲོས་ཚོགས་ཡར་ཚུགས་མ་ཐུབ་པ། ཅིག་ནང་ཁུལ་ཕར་ཚུར་ཅིག་བཤད་བསྡད་པའི་སྐབས་སུ། ཨ་ནི་ག་རེ་བ་ད་གྲོས་ཚོགས་ཕུལ་ཡ་ལ་དམ་བཅའ་འདྲ་བོ་ཅིག་ཕར་ཚུར་ནང་ཁུལ་སྐྱོང་སྐོར་འདྲ་བོ་བཤད་རེས་བྱས་བསྡད་པའི་སྐབས་སུ། ཨ་རིའི་གྲོས་ཚོགས་ནས་ད་ལྟའི་བཏང་དགོས་ཡ་རྒྱུ་མཚན་དེ། གནད་འགག་དེ་ལ་ཐུག་གོ་ར་མིའི་ཚུལ་གོ་ཐུབ་རེད། གཉིས་པ་དེ། ང་རང་ཚོའི་རྒྱ་གར་དབུས་རྒྱ་གར་ས་ཆ་ལ་ཡ་ག་དེ། ང་རང་ཚོའི་བོད་མི་རིགས་ཀྱི་ཆབ་དཔལ་རིག་གསུམ་གནས་ས་ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའི་བཞུགས་སའི་ལྟེ་གནས། དེ་ལ་རྒྱ་གར་ཧ་ལས་པའི་སྐུ་དྲིན་ཆེན་པོ་གནང་གི་ཡོད་རེད་དཔལ་འབྱོར། དོ་ཚོ་ང་ཚོ་བོད་པ་སྐྱོ་དྲགས་ནས་གནང་གི་ཡོད་མ་རེད། འོ་ང་ཚོ་ལས་སྐྱོ་བ་རྒྱ་གར་ཁོ་རང་ཚོ་ཡང་བོད་པས་རྒྱ་གར་གཡོག་པོ་ཚོ་ཉར་བསྡད་རེད་བ། ཡིན་ན་ཡང་རྒྱལ་ཁབ་དེ་ཚོས་ག་རེ་མཐོང་གི་ཡོད་རེད་ཟེར་ན། ང་ཚོ་མར་རེས་དེ་ནས་ཡར་ལངས་ས་ཞིག་ཡོད་པ་དེ་གི་ནུས་པ་ཞིག་མཐོང་གི་ཡོད་རེད་བ། དེའི་ནུས་པ་དེ་ག་རེ་རེད་ཟེར་ན་ང་ཚོ་དམངས་གཙོ་ཀ་བ་གསུམ་དེ་རེད། རྒྱུ་མཚན་དེ་འདྲ་སོང་ཙང་། ང་ཚོ་འཐབ་རྩོད་བྱེད་པ་ལ་དཔལ་འབྱོར་རྒྱབ་རྟེན་ཡོད་དམ་མེད་རུང་དེ་དམངས་གཙོ་ཀ་བ་གསུམ་དགོས་ཀྱི་ཡོད་ཙང་། གཞི་རིམ་མི་མང་གིས་དམངས་གཙོ་ཀ་བ་གསུམ་ཚང་དགོས་ཡོད་ཟེར་བའི་རྒྱུ་མཚན་དེ། དངོས་གནས་དོན་སྙིང་ལྡན་པ་དང་། འདི་ཁོའི་ཕྱོགས་དང་མིའི་ཕྱོགས་ངའི་ཕྱོགས་དང་མི་གང་ཟག་ཅིག་གི་ཕྱོགས་སྐད་ཆ་བཤད་ཡ་མ་རེད་དེ། འདི་ཐིམ་ན། ང་རང་ཚང་མ་གྱོང་གུན་རག་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ད། ནུས་པ་གསུམ་པ་འདི་ཡང་ག་རེ་བཤད་དགོས་ཟེར་ན། ད་ད་གིན་གོང་འདི་ལས་ང་ཚོ་ལ་གལ་ཆེ་ཡ་རེད། ད་འདི་གང་ཞུ་བ་ཡིན་ཟེར་ན། ང་རང་ཚོའི་འཐབ་རྩོད་ཀྱི་འབྱུང་སའི་ཆུ་དུ་མ་ཟེར་ན་ཡི་གེ་རྩ་བ་འདི། བོད་ནང་གི་གཞིས་ལུས་མི་མང་དེ་ར། སྐྱབས་མགོན་རིན་པོ་ཆེ་དོན་གྱི་བདག་པོ་བོད་ཀྱི་མི་མང་ཡིན་གསུང་ཡ་དེ། དུས་རྟག་ཏུ་གསུང་བ་རེད། བོད་ནང་གི་མི་མང་གིས། དོན་གྱི་བདག་པོ་བོད་ཀྱི་མི་ནང་མི་མང་དེ་ང་རང་ཚོ་བློ་གཏད། བཙན་བྱོལ་བོད་གཞུང་ལ་བློ་གཏད་དང་ཡིད་ཆེས་བྱེད་ས། རེ་བ་རྒྱག་ས། ༸གོང་ས་༸སྐྱབས་མགོན་ཆེན་པོ་འདི་ཡིས་བཙུགས་བཞག་པའི་གཞུང་འདི་ལ་རེ་བ་རྒྱག་ཡིན་དང་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་ལ་རེ་བ་རྒྱག་དེ་འདྲ་བྱུང་ཙང་ང་ཚོའི་མང་གཙོ་ཀ་བ་གསུམ་འདི་མེད་དུ་མི་རུང་བ། དེའི་ནང་ནས་ཨ་ནི་རྒྱ་གར་གྲོས་ཚོགས། ཨ་ནི་ཡོ་རོབ་ཀྱི་གྲོས་ཚོགས་ནས་སྔོན་མ་ད་ལྟའི་ལྟ་སོང་ཁྱེད་ཚོའི་གྲོས་ཚོགས་ཚོགས་འདུ་ནས་ཡག་པོ་ཡོད་ད། བོད་དོན་རྒྱབ་སྐྱོར་ཚོགས་པས་རྒྱབ་སྐྱོར་བྱེད་སའི་ནུས་པ་ག་ལ་བརྟེན་ནས་རོགས་པ་བྱེད་དགོས་ར། ང་ཚོ་ལ་དཔེ་གཞན་དག་ཅིག་ལ་རེ་བ་བརྒྱབ་ནས་བྱེད་པ་ཞིག་ལ་ང་ཚོ་ལ་ཡོད་པའི་ནུས་པ་དེ་བེད་སྤྱོད་བཏང་ཐུབ་ས་རེད། དེ་འགྲོ་བ་མིའི་རིགས་ལ་ཕན་ཐོགས། འཛམ་བུ་གླིང་ལ་ཕན་ཐོགས། དེ་འདྲ་ཞིག་ཡོད་པ་ཡིན་ཙང་རོགས་པ་གནང་དགོས་ར་ད། བྱས་ཙང་དོན་ཚན་གསུམ་འདི། འོ་དེ་འདྲ་ཅིག་ཆ་ནས་ཡིན་པ། དེ་ནས་ལྷག་པར་དུ་ད་ལྟ་ད་གའི་གོང་ད་ག་ཨ་ནི། ད་ལྟ་ལྟད་མོ་ཞིག་འོས་སྤྲོད་དེ་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོས་བཀའ་ལུང་གནང་འདུག་ངས་རིང་ནས་མྱུར་དུ་བསྣམས་པའི་འདོད་པའི་དོན་འདི། མང་གཙོ་ཀ་བ་གསུམ་ལ་སྐུ་མདུན་སྐུ་དབང་ཡོངས་རྫོགས་རྩིས་སྤྲད་ཡིན། ངས་དེ་རིང་ལན་འདེབས་ཟེར་དུས་འདི་བཤད་དགོས་ད་གསུངས་སོང་། འདི་གལ་ཆེན་པོ་ཞིག་རེད་བ་ད། སྐྱབས་མགོན་རིན་པོ་ཆེ་ཐུགས་ཐག་རིང་པོ་ནས་ཞེས་རེ་བ་སྐྱོང་འདི། དགོངས་དག་རིང་ནས་མྱུར་དུ་བསྣམས་པའི་འདོད་པའི་དོན་གསུངས་པ་རེད། འདི་ང་ཚོས་རྩ་མེད་བཏང་བཞག་ན། དངོས་གནས་དྲང་གནས་ང་ཚོ་ལས་རྒྱུ་འབྲས་འགྲོ་གི་མ་རེད་བ་ད། ད་ལས་རྒྱུ་འབྲས་མ་འགྲོ་ཡིན་ཏེ་དངོས་གནས་དེ་ཚོ་གཏོར་བྱས་ན་ང་ཚོ་དངོས་གནས་ལས་རྒྱུ་འབྲས་འགྲོ་གི་མ་རེད། བྱས་ཙང་ལུང་གི་ཆ་ནས་ང་ཚོ་འོ་དེ་འདྲ་ཅིག་རེད་ད། ང་ཚོ་རྩ་ཆེན་པོ་དེ་འདྲའི་ཅིག་བར་སྐབས་ཅིག་ལ་ཡག་ག་དེ། ནི་ང་རང་ཚོ་ནང་ཁུལ་ལ་མ་མཐུན་པ་མང་པོ་ཅིག་ཆགས་ཅིག་ཅིག་གང་ཟག་གི་ཅིག་ག་ར། གང་ཟག་གཅིག་གིས་མ་ལས་ན་ན་ཨེ་ནི་དེ་མེ་ར་ད་གཏོར་བཤིག་བཏང་དགོས་ཡིན་ཟེར་མཁན་དེ་འདྲ་ཅིག་ད་ཀུན་སློང་འདྲ་པོ་ཅིག་སྡུག་ཅག་འདྲ་པོ་དེ་འདྲ་ཅིག་ཀུན་སློང་སྡུག་ཅག་རེད་བཤད་ཐུབ་ཀྱི་མེད། ཡིན་ནའང་མེད་སོ་སོ་སོ་ལྟ་བ་རེད། དངོས་གནས་རེད་ད། ང་རང་ཚོའི་སྤྱི་འཐུས་གྲོས་ཚོགས་དེ་ནང་གླེང་རྒྱུ་དེ་ཚོ་དང་པོ་དམ་བཅའ་ཕུལ་དུས་ཙམ་གྱི་དངོས་གནས་དམ་བཅའ་ཕུལ་དུས་གསལ་ཞིང་བསྡུས་པ་ཡི་གེ་དཔེ་མེད་པས། ག་རེ་སྒྲིག་ཁྲིམས་ཆ་ཚང་མེད་པ་ཅིག་མང་པོ་ཞིག་དམ་བཅའ་བཞག་རོགས། ད་སྤྱི་འཐུས་ཆགས་ཚར་ནས་ཡི་གེ་གྲོས་ཚོགས་སྡིངས་ཆའི་སྒང་ལ་ཡང་ཕེབས་ཚར་དུས་ཙམ་གྱི་ཨ་ནི། ཡང་དམ་བཅའ་གཞན་དག་ཅིག་བཞག་རྗེས། ལོ་ལྔའི་རིང་གི་ཨ་ནི་ཆེས་མཐོའི་བཅའ་ཁྲིམས་ག་ས་ཆེས་མཐོའི་ཁྲིམས་ཞིབ་ཁང་དེ་བཅའ་ཁྲིམས་འཁྱེར་ཡོང་ན་དེ་ལ་དགག་པ་རྒྱག་གི་ཡིན་ཟེར་ནས་ད། དམ་བཅའ་བཞག་དམ་བཅའ་བཞག་པ་ཙམ་མ་ཟད་ད་དངོས་སུ་ད་རེས་ཕྱི་ཟླ་3པའི་གྲོས་ཚོགས་ནང་ཡག་གི་རེད། དངོས་གནས་ད་རེས་སྤྱི་འཐུས་སྐབས་17སྤྱི་འཐུས་བདུན་རིང་ལ་ཡག་གི་རེད། ཕལ་ཆེར་ད་རེ་བ་ཁག་པོ་རེད་གསུངས་ད་དྲན་འདུག་ངས་བསམ་ན། གང་ཡིན་ཟེར་ན་འདི་འོས་ཆོས་ཚང་གི་མེད་པ་དེ་ཁོ་རང་ཚོས་མཁྱེན་གྱི་ཡོད་རེད། དེ་མཁྱེན་པའི་རྒྱུ་མཚན་ཐོག་ནས་ཨ་ནི། བཅའ་ཁྲིམས་བསྐྱར་བཅོས་མ་བཏང་པ་དེ་ནས་ཡང་ཡོང་ཡ་མེད་པ་ཨ་ནི། ཆེས་མཐོའི་ཁྲིམས་ཞིབ་ཁང་དུ་ད་ད་ལྟ་མེད་པ་དེ་ནས་དེ་གང་ལ་མཚན་འགྲོ་སྙན་པོ་ཅིག་གསུངས་སོང་བ་ལ་ད། ཆེས་མཐོའི་ཁྲིམས་ཞིབ་ཁང་མེད་ཚེ་ཨ་ནི་སྤྱི་འཐུས་ཚོགས་གཙོ་ལ་དམ་བཅའ་ཕུལ་རྒྱུ་ཟེར་གྱི་རེད། ད་དེ་ཚོ་མཁྱེན་གྱི་ཡོད་རེད་ད། སྤྱི་འཐུས་ཁང་མེད་ཚེ་ཟེར་ན་ད་མེད་པ་རང་རེད་བ། ད་ཧ་གོ་ན་མེད་ཚེ་གསུང་ཡ་ཡོད་མ་རེད་བ། ཧ་གོ་ན། ད་དེ་ཚོ་ཀུན་སློང་ནང་ལ་ནི་སྡུག་ཅག་རེད། རྩ་བ་ཉིད་ནས་ཞུ་གི་མེད། ང་རང་ཚོ་ཚང་མ་ལོ་ཀོ་བ་གཅིག་ནས་དྲས་པའི་རྒྱན་པོ་རེད། ལག་པ་འདི་དེ་མ་བཟོས་ན་འདི་ལ་བཀོག་ན་ན་ལ་ང་ཚོ་ཚ་གི་རེད། ལག་པ་འདི་བཀོག་ན་ང་ཚོ་ཚ་གི་རེད། ངའི་རྐང་པ་བཀོག་ན་ང་ཚོ་ཚ། ང་ཚོ་གཅིག་པ་དངོས་གནས་ཡིན་པའི་རྒྱུ་ང་ཚོ་ཆོལ་ཁ་གསུམ་དེ་མེད། སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ། འོ་དེ་འདྲ་ཅིག་རེད་མ་གཏོགས་ཅིག་འདི་ལ་གནོད་ན་འདི་ལ་སྐྱིད་པོ་ཡོད་རེད་ཟེར་འདྲ་དེ་འདྲ་ཅིག་ཡོད་མ་རེད་བ་ལ། ད་བྱས་ཙང་ང་རང་ཚོ་ཚང་མས་དགོངས་པ་རྒྱ་ཆེ་ཙམ་བཞེས། དེ་འདྲ་ཅིག་གནང་ཐུབ་ན་ནི་ཡག་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་དེ་ནང་ནས་ནི་ད་ལྟ་དཔེར་ན་སྤྱི་འཐུས་དེ་ནང་ང་རང་ཚོ་ཁ་ཤས་གསུང་གི་འདུག་དཔེར་ན་ཨ་ཀྲུག་ཚེ་བརྟན་ལགས་ཀྱིས་ཨ་ནི་བཅའ་ཁྲིམས་རྡོག་རྫིས་བཏང་རྗེས་ངས་ཨ་ནི་ད་ལྟའི་འདི་གའི་དེ་ཁྲིམས་འདི་གའི་རྒྱབ་སྐྱོར་བྱས་ན་ང་བཅའ་ཁྲིམས་རྡོག་རྫིས་ཡིན་ཞེས་དེ་ངས་ཁྱོན་ནས་བྱེད་ཐུབ་ཀྱི་མ་རེད་ད་གསུང་གི་འདུག་དངོས་གནས་བྱས་ན་བསྐྱར་བཅོས་གནང་ཐུབ་ན། ༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དེ་ཡང་གྲུབ། བོད་མི་མང་གི་རེ་བ་དེ་ཡང་གྲུབ། དུས་ཚོད་དཔེ་ད་ལྟ་སྐབས་འདིའི་སྐབས་ལ་ཁྱེད་རང་ཚོས་ཚོགས་བསགས་པ། དངོས་གནས་དགེ་བའི་མཆོད་པ་ཕུལ་བ། བོད་མི་རིགས་ཀྱི་ཨ་ནི་གཟི་བརྗིད་ལྡན་པ་ཅིག་ཆགས་འདུག་ན། དངོས་གནས་དུས་ཚོད་འདིའི་སྐབས་ལ་དངོས་གནས་སོ་སོའི་བདག་འཛིན་འདྲ་བོ་དེ་ཕར་བཞག་རྗེས། བརྣག་སེམས་གནོད་སེམས་འདྲ་བོ་དེ་ཕར་བཞག་རྗེས། དེ་འདྲ་ཞིག་གནང་ཐུབ་པ་ཡིན་ན་དཔེ་མ་སྲིད་ཡག་པོ་ཡོང་གི་རེད་བ། ད་ལྟ་ཁྱེད་རང་ཚོས་ཀུན་སློང་ནི་དངོས་གནས་ཡིད་ཆེས་ཀྱི་འདུག་དངོས་གནས་རྩ་ཁྲིམས་དང་བོད་དེ་ནས་བློ་ཡིད་ཆེས་བློ་གཏད་ཚང་མ་ཡོད་པ་ཞིག་དངོས་གནས་ཧ་གོ་གི་འདུག་ད་ཡིན་ན་ཡང་ཁྱེད་རང་ཚོའི་གནང་སྟངས་དེ་ང་རང་ཚོ་བོད་ཀྱི་ཅིག་བཤད་དུས་སྦྱར་བ། བུ་གླེན་པས་ཕ་ཡི་ཀླད་པ་བཅོམ་ཟེར་ཅིག་ད་དེ་མ་བི་ཙི་རུ་ཞུས་བཞག་པ་ཡིན་ན། ཉི་མ་ཕ་གཅིག་ལ་ཡང་བུ་གླེན་པ་ཞིག་འདུག་བ་ལ། བུ་དང་ཕ་གཉིས་དེ་དངོས་གནས་བརྩེ་བ་ཞུ་བར་བུ་དེ་ཕ་ལ་ཡང་བརྩེ་བ་ཆེན་པོ་ཞེ་དྲག་ཡོད་པ་ཅིག་ཉི་མ་ཞིག་ཕ་དེ་དབུའི་སྒང་ལ་ཡ་ག་དེ་འབུ་ཞིག་བབས་རྗེས། ང་བུ་དེ་པ་ཕ་ལ་བརྩེ་བ་ཡོད་པ་ཡིན་ཙང་འབུ་དེ་ལ་རླུང་ལངས་རྗེས་འབུ་དེ་ལ་གཞུ་ག་བྱེད། འབུ་དེ་ནང་ལ་ཕུད་རེད་རྡོ་དེ་པ་ཕའི་མགོ་ལ་བརྒྱབ་རྗེས་པ་ཕའི་མགོ་དེ་གཏོར་བཞག་ར། བྱས་ཙང་ཁྱེད་རང་ཚོའི་གནང་སྟངས་འདི་བཅའ་ཁྲིམས་ལ་ཡ་ག་རེ་རྒྱབ་སྐྱོར་བྱེད་པ་དེ་བཅའ་ཁྲིམས་གཏོར་བཞག་འདུག་ཨ་ནི་བོད་མིའི་སྒྲིག་འཛུགས་དེ་སྦོ་ལོག་བཞག་འདུག་ཨ་ལ། འདི་འདྲས་མ་གནང་ན་བཟང་གི་འདུག་ང་རང་ཚོ་ཚང་མ་ལོ་ད། ང་རང་ཚོ་ཚང་མ་ལོ་གྲུ་གཅིག་སྒང་བསྡད་ཡ་རེད་བས། ང་རང་ཚོ་ཐིམ་ནི་མཉམ་དུ་ཐིམ་གི་རེད་མ་གཏོགས་འདི་ལ་ཁྱེར་ཡ་དེ་འདི་ལ་གྱོང་རག་ཡ་ཚོ་ནི་ཡོད་མ་རེད། འདི་ག་ཚང་མ་ཚར་སོང་ན་དགའ་ཉེན་དེ་རྒྱ་མི་གུང་ཁྲན་རེད་ང་ཚོ། མི་འདི་ང་རང་ཚོ་ཚང་མ་དེ་ང་དེ་རིང་དེ་ཅིག་གྱོན་ཡ་དེ་ཆོས་པ་དང་ཆོས་ཞེན་ཨེ་འདྲ་རྩ་བ་ཉིད་ནས་མེད། ང་རང་གི་དངོས་གནས་ཆོས་པ་གཞན་དག་ནང་ལ་ང་རང་ལོ་ཉེ་བ་དངོས་གནས་ལོ་15་དེ་རིང་ག་གཉེན་ཉེ་བའི་གྲོགས་པོ་མང་པོ་ཡོད་ཡོད། དེ་རིང་ཁོང་རང་ཚོ་འདི་ལ་འོ་དེ་ང་ཅིག་དེ་འདྲ་བྱས་ནས་བྱེད་པ་མེད། ང་རང་ར་དངོས་གནས་བྱས་ན་ང་རང་ཚོ་བོད་པའི་སྤྱི་ཚོགས་འདི་འཆམ་མཐུན་དང་། ད་ལྟའི་བཅའ་ཁྲིམས་འདི་ག་བསྐྱར་བཅོས་ཡག་པོ་བྱེད་ཅིག་གནང་རྣམ་པ་ཚོས་དགོངས་བཞེས་པ་གཞན་དག་དེ་མཁྲེགས་པོ་ཅིག་ལ་ཟིན་མ་བསྡད་པ་བྱེད། དེ་འདྲ་ཅིག་གནང་ཐུབ་པ་ཡིན་ན། ཨ་ནི། སྤྱིར་ང་རང་ཚོས་བོད་ཀྱི་འདི་ག་བསྟན་སྲིད་ཡིན་ན་འདྲ། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་བཞིན་དངོས་གནས་སྒྲུབ་པའི་མཆོད་པ་འབུལ་བ་རག་འདུག་སོ། སྒྲུབ་ཐུབ་པ་ཡིན་ན། ཨ་ནི་གནས་ཚུལ་ཆུང་ཆུང་ཅིག་ཉེ། ཅིག་དུ་བ་ཅིག་མ་སླེབས་ན་ནི་ཨ་ནི་དེ་གཏོར་གྱི་ཟེར་ནས་དཔེར་ན་གྲོས་ཚོགས་ནང་ལ་ད་ལྟ་ང་ཚོ་སྤྱི་འཐུས་ཁ་ཤས་གསུངས་སོང་བ་ལ། ཀྱག་ཀྱག་ཤི་རེ་བྱས་ནས་བན་རྒན་མེ་ལ་ཟ་ཟེར་བཀའ་མོལ་དེ་འདྲ་དེ་འདྲ་ཡོད་གསུངས་གནང་ན། སོ་སོའི་གནས་བབ་ཁོ་རང་དེ་དེ་བྱེད་དགོས་པ་ད། གང་ཡིན་ཟེར་ན། ད་སོ་སོའི་ཉན་མི་དེ་མ་ལེན་ན་གཞུང་གཏོར་གི་ཡིན་ཟེར་ད་ཟེར་དེ་ད་དེ་གནས་བབ་ག་འདྲ་ཅིག་ལ་མཐོང་འདུག་སོ་སོའི་དེ་ཅིག་རྣམ་དཔྱོད་ནས་ག་འདྲ་ཅིག་ཡིན་ན་ད་སྤྱི་ཚོགས་སྒང་ལ་མ་ད་གསལ་པོ་མཐོང་འདུག་ཡ་རུ་ཆགས་འདུག་ཨ་ཐོག་སྐད་ཆ་བཀའ་མོལ་ཐོག་སོ། དེ་འདྲ་མ་གནང་ན་བསམ་ཙང་ཅིག་ད་ངས་ཕལ་ཆེར་འདི་འདྲ་ཅིག་ལ་བཞག་ན་མི་རན་མང་པོ་ཆགས་ན་ནི་ངོ་ཡིན་ན་ལགས་སོ་ཨ་ལ་ཅེས་ད་ཅི་ལ། ཨོ་རྒན་བློ་བཟང་འཇམ་དབྱངས་ལགས་བཀའ་དྲིན་ཆེ། ལགས་སོ། རྒན་ལགས་ཀྱིས་དངོས་གནས་ཁོ་ར་ད་དེ་ནི་མ་དེ་འདྲ་ང་ཚོའི་གི་དམངས་གཙོ་ཀ་བ་གསུམ་དེ་རྒྱུན་གནས་སྐོར་ལ་དེ་ནི་མ་ཐུགས་རྒན་ལགས་ཀྱིས་གསལ་བཤད་དཔེ་ཡག་པོ་གནང་སོང་བཀའ་དྲིན་ཆེ། ཨ་ནི་རྒན་ལགས་ཀྱིས་ད་དཔེ་ཅིག་བཞག་སོང་རོ་བ་ད་ཅིག་བུ་གི་ཨ་ནི་པ་ཕ་དེ་གི་ད་བུ་དེ་རྒྱབ་པ་ལ་ནི་མགོ་ལ་བུ་དེ་ལ་ཡིན་རྒྱུ་རྡོ་གཞུས་པའི་སྐད་ཆ་རེད། དེ་ན་ད་པ་ཕ་དེ་ལ་ཁེལ་འདུག་བ། དེ་ནང་བཞིན་ད་ང་ཚོ་གྲོས་ཚོགས་ནང་ལ་ད་ག་རེད་འདུག་བ། དེ་སྲིད་དུས་ང་ཚོ་དཔེར་ན་ཆོལ་ཁ་གསུམ་དེ་སྐྱིད་ན་སྐྱིད་རྐྱང་དང་སྡུག་ན་སྡུག་མཉམ་ཡིན་ཟེར་ང་ཚོས་ཀྱི་ནམ་རྒྱུན་བཤད་པ་གཞིར་བཟུང་གིས་ད་ང་ཚོ་བོད་ལ་ཡིན་ན་གི་ད་རྒྱ་མི་གིས་ང་ཚོ་བོད་ལ་ཆོལ་ཁ་དབྱེ་བ་དབྱེ་གི་ཡོད་མ་རེད། ད་རེད་བ། མདོ་སྟོད་མདོ་སྨད་དབུས་གཙང་སུ་ཡིན་ན་བོད་པ་ཡིན་པའི་ཚང་མ་ལ་བསད་རྐྱང་གཏུབ་རྐྱང་བཙོན་ཁང་བླུག་གི་ཡོད་རེད། རེད་བ། ད་ང་ཚོ་དེ་ལ་ད་ལྟ་ང་ཚོ་གི་ང་དང་ཁྱོད་ཟེར་ནས་འཛིང་དགོས་ཡ་གི་ང་ཚོ་ད་ལྟ་ལུང་པ་ག་རེ་ལག་པ་ནང་ལ་པ་ར་གང་གི་ཁྱེར་ཡོད་མ་རེད། རེད་བ། ང་ཚོ་ད་ལྟ་སྤྱི་འཐུས་ཁོ་རང་ཚོ་ཡིན་ན་གི་ད་མི་མང་གིས་བདམས་བཞག་དུས་ག་ནས་ད་ཀླད་པའི་དེ་ཆོལ་ཁ་ག་ནས་ག་ནས་སླེབས་ཀྱི་ཡིན་ན་རེད། ད་ཆོས་ལུགས་ག་ནས་སླེབས་ཀྱི་ཡིན་ན་རེད། ཡག་ག་ཕེབས་ཚར་བའི་མཇུག་ལ་ང་ཚོ་བོད་མི་སྒྲིག་འཛུགས་དེ་དང་བོད་གཞུང་དང་བོད་ལ་ཡོད་པའི་བོད་མི་ས་ཡ་དྲུག་དེ་གི་ཆེད་དུ་ལ་ཕྱག་ལས་གནང་དགོས་རེད་མི་ཞིག་ཅིག་གིས་ང་དང་ཁྱོད་འཛིང་བསྡད་མཁན་ཡིན་ད་ལྟ་གི་མཐོང་གི་མི་འདུག་ཨ་ནི་རྒན་ལགས་ཀྱིས་ད་ལྟ་དངོས་གནས་ཧང་སང་གི་འདུག་གསལ་བཤད་ཡག་པོ་གནང་སོང་། རྒན་ལགས་བཀའ་དྲིན་ཆེ་ཞུ་ཡ་ཡིན།